ཡ་ད། ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། རྣམ་རྒྱལ་བདེ་ཤག་ད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ག་འགྲོ་དགོས་རེད། ད་དེ་རིང་ངས་ག་བ་འགྲོ་དགོས། རོགས་པ་ངོ་ཤེས། ད་རྣམ་རྒྱལ་གྱི་བེ་སི་ཊི་ཕ་རེན་ཌི། ངའི་བེ་སི་ཊི་ཕ་རེན་ཌི། ད་བེ་སི་ཊི་ཕ་རེན་ཌི་ཡོད། ད་ལས་ཀ་འགྲོ་ཡིན་པ། རྫུན་མ་ལས། ད་ཐམ་ནེལ་ལ་ཧ་ཏོ་གུ་གུ་ར་སུ་ལྟར་འགྲོ་གི་ཡོད། སི་ཊིལ་ར་ཤ་ཡིན། ཕ་གི་ལི་གི་ར་སྟོན་གོ་ལོ། ད་གང་ད་ལིའོན་འགྲོ་གི་འདུག་དང་པོ། སུད་སི་ལི་འདུག་ལེ་སུད་སི། ཚང་མ་ག་ཡིས། འདི་ཡུ་ཊུབ་པར་རེད། ད་ང་ཚོ་པེ་རིས་གི་ལྷག་སྒྲོལ་ག་རེ། ལྷག་སྒྲོལ་06་རེད་ད། སབ་སི་ཀ་རའིབ་བྱེད་མ་ཤེས་མོ་ལ། ཡུ་ཊུབ་པར་མཇལ་ཁ་རག་སོང་ལེ་དེ་རིང་། ཡུ་ཊུབ་པར་ལྷག་སྒྲོལ་06་མཇལ་ཁ་རག་སོང་ལེ། ཨ་ནི། ཨ་ལེ་ཡུ་ཊུབ་པར་དེ་ལས་ཅི་ཡོད། སོ་རི། རྣམ་པར་རེས་ཅི་ར། རྣམ་རྒྱལ་རེས་ཅི་ར། ཊི་བེ་ཊན་ཅི་ར་རེས་གའུ་མེ་ར་ཨའི་ཌི་ཡ་འོ་མེ་ར། ཨ་ནི་མོ་ག་ཅི་ཅེ་ནལ་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད། ཅེ་ནལ་པར་ངས་དེ་བཞག་འོ་ར། ཨ་ནི་གང་མང་མང་བྱེད། ད་1000་སླེབས་འགྲོ་འདུག་ར། 1000་སླེབས་པ་བཟོ་རོགས་གནང་ཚང་མ་ལ། ད་1000་སླེབས་པ་དང་གཅིག་པ་རེད། 400་400་ཚ་སུ་མི་ཞིག་གོ་མི་འདུག་ཧས་བེན་དེ་མེད་འདུག་ད་ཉམ་ཆུང་དོ་དེ་ཧ་ཅང་ད། ཕུལ་སཔོར་ཊི་བྱེད་ར་སྐྱེ་དམན་ལ། འོ་དེ་སྒོར་ད། དེ་གི་འོ་རེད། ལགས་སོ་ལགས། རྣམ་རྒྱལ་དང་འདྲ་ཡིན་ན་རྣམ་རྒྱལ་ལབ་ཡིན་པས། ཡ་ཡ་ཏིང་ཏིང་བྱེད། རྣམ་རྒྱལ་བུ་རེ་ཅེ་ར་ཐོབ་ཤི། ལའོ་ད་ག་ཡོད་ན་གང་ཤི། ད་མིང་ཏག་ཏག་སླེབས་འདུག་ལེ་ཅེ་སྐར་མ་3་འདུག་ར། བཊ་ཧོལ་ནོར་གྱོལ་རེད། ཧོལ་ཕ་ཆོལ་རེད། དེ་ད་ཡ་ཀེ་ཧྥེ་གི་ཧར་མོ་ག་ཧར་ཨ་པ་བཟོས་ན་མི་འདུག་དེ་ཧར་པུ་ར་ཆགས། ཡ་ཀེ་ཧྥེ་ར། ཡ་ཀེ་ཧྥེ། ད་ཡ་ཀེ་ཧྥེ་ལེ་རེ་ལེ་བྷི་རེག་ཕ་སི་ཟ་དེ་རེད་ད། ཡ་པ་ལེ་ཇེ་ཁུ་བྲིས་དེ་ཤི་དེ་ད་ད། 3D་བྲིས་ཡ་རེད་ས། ཨོ་ཀེ། ཀྱེ་ཡིན་འདུག་ཨོ་པེ་བྲིས་དེ་ཤི། ཀ་ལར་ད་ག་འདྲ་ཤ་ཤི། ཡ་3D་བཟོས་རེད་ཤག་ལེ། ད་ཡི་ལ་ཊེ་ལེན་ཊི་འདུག་ལེ་ཆེ། ཉིན་པོ་བྲིས་ཤིག་གི་ནང་འདི་གང་ཚང་མ་བྲིས་རྒྱུ་རེད་ཤག་ཁོ་གི། ཨ་མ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 ། ཕ་ནལ་ལི་ཨིན་ཊར་བིའུ་ཅིག་ལ་འགྲོ་ཡིན་པ། ཨིན་ཊར་བིའུ་ལ་ང་ཨ་པོའིན་མེན་ཊི་རེད། ཨིན་ཊར་བིའུ་ད་ཉིན་བྱེད་ཚར་ཡིན་པ། ཨ་པོའིན་མེན་ཊི་ཅིག་ལ་འགྲོ་ཡིན། ཨ་པོའིན་མེན་ཊི་ཚར་ཚར་སོང་། ད་དེ་ནི་ཚུར་ལེན་ཡིན། ད་ཡང་ལག་སྟོན་དུ་མ་བྱེད་དུ། བཟོ་སྟོན་ན་མ་ཤེས། རྣམ་རྒྱལ་ཤ་ཡིན་པ། རྣམ་རྒྱལ་དེ་རིགས་དགོངས་སེ་ག་ད་ག་བར་འགྲོ་འདུག་ལྟ་གོ་ཨ། ད་དེ་ལས་ཤི་ད་ད་ཀོང་ཤོ་ཨེ་འདྲ་ག་ལེ་ག་ས་དེ། དེ་ལས་ལས་ཤི་ལོ་ལས་ཤི་ད་ཚ་དེ་འདྲ་གོ་སི་དེ། ལོ་ལས་ཤི་ལ་ཤ་པེ་ལ་ལ་ཅབ་ཏ། ལ་ཅམ་པ། ལ་ཅང་པ། སུད་སི་བ་ལ་དབུགས་མེད། སུད་སི་བ་ལ་དབུགས་མི་འདུག་གོམ་པ་རྒྱག་རེ་མི་འདུག་ཐང་ཆད། དེ་བས་མ། ག་ཡ་མ་ང་ཁྲིད་མ་རེད། དྲན་ན་དྲན་ག་རེ་ར་གི་ལ། མི་འདུག་ངས་ད་ད། དེ་འདྲ་བོད་ཤི་ད་ད། དེ་དུང་ད་ཐིག་ཅིག་ཡོད། དེ་ཐིག་དེ་མི་འདུག་བོད་ཤི། སོ་ན་ནི་ག་ཡིན་དེ་མི་འདུག་ར། ག་ཚོད་གུ་རུ་བུམ་ཚོ་ཉིན་མོ་ནི་ན་དེ་སྟེ་ར། ངས་གཟའ་པ་སངས་དེ་ར་ཅིག་བྱེད་ཡིན་ཟེར། སོ་ན་དེ་ཤི་ར། ཉི་མ་གསུམ་འུ་ཚོ་ཁོ་ར་ཀྱང་དེ་སྤུ་གུ་གི་མ་དེ་ར་སོ་ན་ཚ་དེ་ཧ་གོ་མི་འདུག་པར་ཆེ་ག་གང་ཚོ་ཡ་མ་འགྲོ་ན་དེ་ཞུ། གོ་ན་ཡ་ཞུ། ད་དེ་མེ་ལ་ལེ་ཡོང་ཚོ། སུད་སི་བ་ལ་ལ་ཤུགས་མི་འདུག་ལེ་ཅེ། པ་རི་ཞིན་འགྲོ་ཆ་མ་རེད་ཤ་ལེ། པ་རི་སི་བ་ལ་ལ་ཤུགས་འདུག་ལེ། རང་རྣམས་ཀྱི་ག་འདྲ་འདུག་ཉོབ་ཏོ་རུ་ཤ། ཧམ་དོ་ར་ཡ་རྒྱ་མེ་ལ་མེ་ས་མ་ལེ་ནེ། ཅ་ལག་ལེ་ཡོད། ཅ་ལག་ལེ་ང་ལེ། པ་ཅིང་ཀོ། རོ་རེ་རེ། ཉི་མ་གཉིས་ཆར་པ་རྒྱག་ར། ཞེ་དྲག་མི་འདུག་ད་མི། ད་ཡང་དེ་རིང་ཉི་མ་འདི་ཡག་པོ་འདུག་བཊ་མི་བཙལ་མཁན་ཞེ་དྲག་མི་འདུག་ད་ལེས། ལེས་ད། ཀྱེ་དེ་རིང་རྔན་པ་མ་འདྲ་འདུག་གནམ་གྱི། སི་ཀེ་ནར་འདུག་བར་ཏན་འདུག་དེ་རིང་རྔན་པ་ངར་འདུག་ད། ཀྱེ་སུཊ་ཀེས་འདུག་སུཊ་ཀེས། སུཊ་ཀེས་འདུག་དེ་རིང་། སུད་སི་ཧའུ་སི་ལ་ནི་ཨ་ལེ་ནང་མི་གང་ཚོ། བོན་ཞུ། ཡ་གཞན་པ་ངར་འདུག་ད། Allez, c'est gagné dans les machines, on continue. Ah, mais, eh, c'est eux qui ont pris la télévision, c'est pas nous. ཡ་རེད་ལེ། 145་དང་ཉོས་ན། འདི་ཆེ་འདིར་ད། གོང་ཆེ། 705། ད་ཁྱེད་ཚོ་ཚང་མ་ལ་གུ་རུ་འབུམ་ཚོགས་ཀྱི་སྒྲུང་གཅིག་བཤད་དགོས་བསམ་ཟེར། གུ་རུ་འབུམ་ཚོགས་ལ་ང་ཚོ་ཉི་མ་དང་པོ་འགྲོ་བྱས་ན་སྤུ་གུ་160་སླེབས་ཟེར། 160་ཨ་མི་མང་2800་སླེབས་ཟེར། ཨ་ནི་གུ་རུ་འབུམ་ཚོགས་ར་ཡ་ཡུ་གྲ་རྒྱས་པོ་ཡག་པོ་བྱུང་སོང་། ཨ་ནི་སྤུ་གུ་འདི་ཚོ་ཡི་ན་ཚ་བྱུང་མ་སོང་། དཔེ་སྐྱིད་པོ་བྱུང་སོང་། ད་ཉི་མ་གསུམ་པ་དེ་ཏིས་ཆར་པ་སྡུག་ཅག་འདྲ་བོ་ཅིག་རྒྱག་ས། ཉི་མ་གཉིས་པ་དེ་ལ་སྤུ་གུ་100་དང་ཚགས་འདྲ་བོ་ཅིག་སླེབས་ཟེར། ཉི་མ་གསུམ་པ་དེ་ལ་སྤུ་གུ་ཞེ་དྲག་རང་མི་འདུག་ད་70 80་ཅིག་ཡོད་ས་རེད། འདྲ་བོ་ཅིག་ད། ང་རང་ཚོ་ལས་ཀ་བྱེད་མཁན་ཡིན་ན་ཚང་མ་ཡ་ཡུ་ཡག་པོ་ཧུར་ཐག་པ་ཐག་བྱས་ལས་ཀ་བྱེད་ས། ཕ་མ་ཡིན་ན་ད་ལན་དེ་ལ་དཔེ་ཡག་པོ། ཕ་མ་མང་པོ་ཅིག་གིས་རྔན་པ་བཀྱག་སོང་། སྤུ་གུ་དེ་ཚོ་ལ་ཟ་ཡ། ཉི་མ་དང་པོ་དེར་ད་ང་རང་ཉོ་རྒྱུ་དང་ངའི་ངོ་ཤེས་པ་ཁ་ཤས་ཅིག་ཁྱེར་ར། དེ་བྱས་ཉི་མ་གཉིས་པ་དེ་ལ་ཨེ་འདྲ་རོགས་བྱས། ཉི་མ་གསུམ་པ་དེ་ལ་ཤི་མེད་ར་མ་ཁྱེར་དེ་ར་སྤུ་གུ་ཉུང་ཉུང་། ཨོ་ཁེ། རྗེས་མ་ནི་ཉི་མ་དང་པོ་ནས་ཁྱེར་ཤོག་ལོ། ཉི་མ་གཉིས་པ་གསུམ་པ་ཚང་མ་ལ་སྤྲད་ཡོད་ར། ཨ་ནི་སྤུ་གུ་ཚང་མ་ཧང་སང་ཡག་པོ། ཕ་མ་གཅིག་ལས་གཅིག་ཡག་ག་ཕ་མ་སྤུ་གུ་གཅིག་ལས་གཅིག་ཡག་ག་ད་ལན་དེ་ལ་ད་སྤུ་གུ་ཚང་མ་ཡག་པོ་འདུག་དཀའ་ངལ་ཅི་བྱུང་མ་སོང་། ད་in future ལ་བྱས་ད་རྗེས་མ་ལོ་ཡང་འགོ་ནས་ང་ཚོ་གུ་རུ་འབུམ་ཚོགས་ཚུགས་ར་ཡ། ད་ལོ་ལྟར་རེ་བཞིན་ཡོད་ར། ད་སྐྱོན་གཅིག་འདུག་ར། ཕ་མ་དེ་ཚོ་གིས་ག་རེ་བྱེད་དགོས་འདུག་ལབ་ན། སྤུ་གུ་བཀྱག་ཚར་ད་ད་ལོ་ད་བྱུང་ཚར་ར་བ། ང་ཚོ་སྒོ་གཅིག་བརྒྱབ་ཚར་ན་ཨ་ནི་སྤུ་གུ་འདི་ནང་ལ་མ་འགྲོ་ལབ་རོགས་བྱེད་ར། ཨ་ནི་ཁ་སང་འདི་མ་ཡིན་ན་ང་ཕྱི་ལོགས་འགྲོ་ཚར་ད་ར། སྟབས་ཟ་ནས་ང་ནང་ལོགས་མི་དེ་ལན་བརྒྱབ་སོང་། ཨོའི་ཁྱོད་རང་ག་ཅིག་གུར་ནང་ལོགས་ནས་སྤུ་གུ་དེ་ཚོ་ཅ་ལག་གཏོར་བཤིག་རྒྱག་གི་འདུག་འགྲོ་ལབ་ཟེར་ར། ང་ཡོད་སེམས་ཁྲལ་ལངས་ཚར་གི་ལས་ཀ་བྱེད་མཁན་ཚང་མ་འགྲོ་ཚར། ང་རང་གཅིག་པུ་ར། གཅིག་ནང་ལ་འགྲོ་ཡིན་ད་ར་སྤུ་གུ་བདུན་འདུག་ར། ཅ་ལག་ཚང་མ་གཏོར་བྲོས་སོང་། ང་སླེབས་ར་ངའི་སྐད་དེ་ཏིས་ངར་མོ་འགྲོ་ཅི་དང་། སྐད་དེ་གོ་བ་དང་ཁོང་ཚང་མ་བྲོས་སོང་། ཨ་ནི་སྤུ་གུ་གཉིས་སུ་མེད་བྱུས་ཐུབ་མེད་ད་ང་གཉིས་དེ་གི་ཡས་ནས་སྤུ་གུ་ནང་བདག་དེ་ཅ་ལག་ཨ་ནི་དེ་ཁོང་ཚོ་སྤུ་གུ་གཅིག་གིས་གཅིག་གཅིག་གིས་གཅིག་ལབ་ཡིན་ཡང་ཕ་མ་གིས་ལབ་གོ་ར། ཕ་མ་གིས་ལབ་ན་སྤུ་གུ་ལབ་གི་ར། གཞན་པ་ཕ་མ་གིས་མ་ལབ་ན་སྤུ་གུ་ག་འདྲ་ཧ་གོ་ར། ཨ་ནི་དེ་གྷ་ར་ཅུ་ཡི་རེད་ལབ་དོ། ཧྥི་རི་རེད་ལབ་དོ། ཅ་ལག་དེ་ཚོ། ཅ་ལག་དེ་ཚོ་ཧྥི་རི་རེད། རྩེད་མོ་རྩེ་ཧྥི་རི་རེད། ཁྱོད་རང་ཚོ་ནང་ལ་ཁྱེར་འགྲོ་ཡ་ཧྥི་རི་མ་ར། ཨ་འདི་སྤུ་གུ་གི་ཀླད་པ་ནང་ལ་ཡིན་གཅིག་མིན་གཅིག་བླུག་རོགས་གནང་། ཨ་འདི་གི་ཅ་ལག་ཕྱི་ལོགས་ལ་ཁྱེར་ཆོག་མ་རེད། ད་ཉི་མ་གསུམ་པ་དེ་ལ་ངེད་ཀྱི་ཅ་ལག་ཚང་མ་ཨ་ནི་སྤུ་གུ་དེ་ཚོར་སྤྲད་དགོས་ར། ད་ཡིན་པ་བྱེད་གསུམ་པ་དེ། ཉི་མ་དང་པོ་གཉིས་པ་གསུམ་པ་རྩེ་དགོས་ར་ཡ། ཁོང་ཚོ་ཁྱེར་འགྲོ་ན་ག་རེ་མཉམ་རྩེད་མོ་རྩེ། ཨ་འདི་འོ་འདི་བསླབ་པའི་དཔེ་གལ་ཆེན་པོ་མཐོང་སོང་། ཨ་ནི་གུ་རུ་འབུམ་ཚོགས་དེ་ཧང་སང་ཡ། ཕ་མ་ཚང་མ་ཡ་ཡོད་རྒྱབ་སྐྱོར་ཡག་པོ་གནང་སོང་། ཐུགས་རྗེ་གནང་། ཨ་ནི་སྤུ་གུ་དེ་ཚོ་ཡ་ཡག་པོ་འདུག་ཡ་ཡ། ཨ་ནི་ཚང་མ་ལོ་ལ། ཨ་ནི་ཚང་མ་ལོ་ལ་དེ་ག་རང་ཡིན། ཨ་ནི་བྱེད་ཆོག་པ་བྱེད། བའི་བའི།